ཕྱི་ཟླ་6་པའི་ཚེས་22ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་Annual Gurukul Program་ཞེས་རྒྱ་གར་རྒྱལ་ཡོངས་མཐོ་རིམ་སློབ་མ་མཉམ་འདུས་ཀྱི་རུ་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་ཅིང་། མཇལ་ཁ་གྲུབ་རྗེས་མཇལ་ཁ་དང་འབྲེལ་བའི་སྐོར་ངོ་སྤྲོད་གནང་དོན། ང་ཚོ་ད་སྤུ་གུ་27ཡོད། བུ་མོ་17བྱས་བུ་13ཡོད་རེད། ཕལ་ཆེར་རྒྱ་གར་རེད། རྒྱ་གར་སློབ་ཕྲུག་མཐོ་སློབ་མ་འདྲ་བ་26ཙམ་ནས་ཡོད། ཨ་ནི་མངའ་སྡེ་མ་འདྲ་བ་16ཙམ་ནས། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཁོ་རང་ཚོ་གཙོ་བོ་དེ་ལ་ཡོང་དགོས་ཡ་དེ་ཅིག་ནང་ཆོས་ངོ་སྤྲོད་བྱས་རེད། དེ་ནས་གཙོ་བོ་ཡང་བཙན་བྱོལ་གཞུང་དེ་ཆགས་ཡོད་དུས་ཙམ་པ་སྤུ་གུ་ཚང་མ་ལ་ངོ་སྤྲོད་ཅིག་བྱེད་དུས་ཙམ་པ་བོད་པའི་སྤྱི་ཡོངས་ཀྱི་ཧ་གོ། ཁ་ཅིག་ན་བོད་པ་དང་ནང་ཆོས་དང་དེ་འདྲའི་ཅིག་ཉར་ཚགས་ཐུབ་ཡ་ལ་བོད་དོན་སྐོར་ལ་ཤེས་དགོས་ཡ་དཔེ་གལ་ཆེན་པོ་འདུག། དེ་བཞིན་པུ་ནེ་གྲོང་ཁྱེར་དུ་རྟེན་གཞི་བྱས་པའི་སིམ་བོ་སིས་པཱ་ལིའི་སྒྱུ་རྩལ་མཐོ་རིམ་སློབ་གཉེར་ཁང་གི་སློབ་མ་པྲི་ཏ་ལགས་ཀྱིས། I felt a deep connection with the Tibetan people too. I felt that, you know, their issue is my issue because དེ་སྔ་༸གོང་ས་མཆོག་སློབ་གྲྭ་ཞིག་གི་མཛད་སྒོའི་སྐུ་མགྲོན་གཙོ་བོར་ཕེབས་པའི་སྐབས་ཤིག་ལ། ངས་ཁོང་༸གོང་ས་ཏཱ་ལའི་བླ་མ་མཆོག་ཡིན་པ་ཡིད་ལ་འཁོར་མ་བྱུང་། སྐབས་དེ་དུས་ངས་བོད་ཀྱི་གནད་དོན་ཐོག་ལ་གོ་རྟོགས་མེད་ལ། ལྷག་པར་དུ་བོད་མི་རིགས་ལ་མཚོན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཇི་ཙམ་གྱི་གལ་ཆེན་པོ་ཡིན་པ་ཤེས་ཀྱི་མེད། ངས་ཁོང་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་ཡིན་པ་ལས་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མིའི་དབར་ལ་སེམས་ཚོར་དང་འབྲེལ་བ་ཇི་འདྲ་ཡོད་པ་ངས་མི་ཤེས་མོད། ད་ཆ་ངས་ལས་རིམ་དེ་བརྒྱུད་གནས་སྟངས་མང་པོ་ཞིག་ལ་རྒྱུས་ལོན་ཐུབ་པ་བྱུང་སོང་ལ། དམིགས་བསལ་དུ་མི་རིགས་དེ་བྱམས་སྙིང་རྗེའི་རིན་ཐང་ལ་བརྩི་མཐོང་ཇི་ཙམ་ཡོད་མེད་སོགས་མང་པོ་ཞིག་རྒྱུས་ལོན་ཐུབ་པ་བྱུང་། ང་རང་དང་བོད་མི་རིགས་དེའི་དབར་ལ་འབྲེལ་བ་དམ་པོ་ཞིག་ཀྱང་ངང་གིས་ཆགས་སོང་། བོད་མི་རིགས་ཀྱིས་མྱངས་པའི་དཀའ་སྡུག་དེ་ཚོ་བློ་ཡུལ་དུ་ཤོང་དཀའ་བ་ཞིག་རེད་འདུག། དེ་བཞིན་དེ་རིང་༸གོང་ས་མཆོག་མཇལ་རྗེས་ང་རང་ལ་ཡང་དམིགས་བསལ་གྱི་ཚོར་སྣང་ཞིག་བྱུང་བ་ནི། ཁོང་མཇལ་བ་ནས་ང་རང་གི་བསམ་བློའི་འཁྱེར་སོ་ལ་ཡང་འགྱུར་ལྡོག་ཕྱིན་སོང་ཞེས་གསུངས་གནང་སོང་། གཞན་ཡང་བོམ་བེ་རུ་རྟེན་གཞི་བྱས་པའི་རྒྱ་གར་འཕྲུལ་རིག་ལག་ཤེས་བསྟི་གནས་ཁང་གི་སློབ་མ་ནེ་ནིཤ་པུར་སི་ལགས་ཀྱིས། Administrations, political, non-political. ད་རེས་ཀྱི་ལས་རིམ་འདི་བརྒྱུད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་། བོད་ནང་གི་ཁོར་ཡུག་གནས་བབ། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་ལམ་སྟོན་འོག་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་དེ་བཞིན་འཚེ་མེད་ཞི་བའི་ལམ་ནས་སྒྲུབ་བཞིན་ཡོད་པ་ཤེས་རྟོགས་བྱུང་དུས་སེམས་འགུལ་ཞེ་དྲག་ཐེབས་སོང་ལ། འཛམ་བུ་གླིང་ཁྱོན་ཡོངས་ནས་ཀྱང་བསླབ་བྱ་ལེན་འོས་པ་ཞིག་རེད་ཅེས་གསུངས་གནང་སོང་། གུ་རུ་ཀུལ་ལས་རིམ་འདི་བཞིན་ཕྱི་ལོ་1994ལོ་ནས་འགྲོ་མུས་ཀྱིས། རྒྱ་གར་ནང་གི་མཐོ་རིམ་སློབ་གྲྭ་ཁག་མང་པོ་ནས་མཐོ་རིམ་སློབ་གཉེར་བ་མང་པོ་ཞིག་མཉམ་ཞུགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་བཀའ་སློབ་ཞུ་རྒྱུས་མཚོན། བཞུགས་སྒར་ཁུལ་གྱི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རྒྱུས་ལོན། ལོ་ལྟར་ལས་རིམ་རྒྱུན་མཐུད་ཀྱིས་ད་རེས་ཀྱི་རུ་ཁག་དེ་བཞིན་ཐེངས་26པ་དེ་ཆགས་ཀྱི་ཡོད་པ་གུ་རུ་ཀུལ་ལས་འཆར་འབྲེལ་མཐུད་པ་ཀུན་བཟང་ཚེ་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།